ནས་ཨ་ནི་སྤེན་པ་ཚེ་རིང་གིས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཆོས་དོན་བཀའ་བློན་གྱིས་མི་ཐུབ་ནས་གྲོས་ཆོད་འདི་ག་རེ་རེད་ཟེར་ལབ་ན། འོ་ད་རྒྱ་ནག་དང་དོལ་རྒྱལ་རྗེས་འབྲང་པ། ཨ་ནི་དེ་གི་རེད། དེ་གི་རྒྱུག་ཁྱི་བོད་མི་དེ་ཚོ་ལ་གདོང་ལེན་བྱེད་དགོས་ཡིན་ཟེར་དེ་རེད། དེ་འདྲའི་གི་གདོང་ལེན་བྱེད། དེ་འདྲའི་གི་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་ན་ག་རེ་རེད་ཟེར་ལབ་ན། ག་རེ་རེད་ཟེར་ལབ་ན། ཚོགས་འདུ་འདི་ཚོགས་འདུ་ཚོགས་བཅར་བ་ཡོངས་རྫོགས་ཚང་མ་ཐམས་ཅད་ཀྱི་དུམ་བུ་གསུམ། དུམ་བུ་བཞི་ལ་བགོས་ནས། ཆོས་ཚོགས་ཚོགས་མཁན་གྱི་དུམ་བུ་བཞི་ལ་བགོས་ནས། དུམ་བུ་བཞི་འདི་དུམ་བུ་གསུམ། ས་ཕྱོགས་བཀའ་བརྒྱུད་རྙིང་མ་བོན་པོ་ལ་སོགས་པ་ཚང་མ་ཐམས་ཅད་ཀྱི་ཁ་གཅིག་གྲགས་ཀྱི་ཐོག་ལ་ད་ཤུགས་ལྡན་གྱི་གནོད་འགྲོ་འདི་ཅ་ལག་རྒྱག་རྒྱུ་མི་འདུག་ད་འདི་ཡག་པོ་འཇགས་ཤག་འདི་ཡིས་བོད་མི་མང་ལ་གནོད་ཀྱི་འདུག་འདི་ཟུར་དུ་བཀར་ཏེ་འདི་འདྲ་བྱེད་རྒྱུ་མི་འདུག་ཟེར་ཏེ་ཁ་གཅིག་གྲགས་ཀྱི་ཐོག་ལ། ཚོགས་ཆུང་གསུམ་གྱི་གྲོས་ཆོད་བཏོན་པ་དེ་རྩིས་མེད་རྡོག་རོལ་དུ་བཏང་ནས། ཨ་ནི་དགའ་ལྡན་ཕོ་བྲང་གི་ཟམ་གདོང་དང་གཅིག་བློ་བཟང་སྦྱིན་པ། སྤེན་པ་ཚེ་རིང་ཁོ་ཚོས་ཀྱི་ད་བཙན་པོ་དབང་ཡོད་ཀྱི་ཐོག་ལ་ཨ་ནི་མི་འདོད་བཞིན་དུ་ས་ཡིག་རྒྱག་བཅུག་པ་དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་ཤེས་དགོས་རེད། ང་རང་ཚོ་ཤུགས་ལྡན་པ་ཡོངས་རྫོགས་ཤེས་དགོས་རེད། དེ་གི་ཉིན་མོ་དེ་ནས་ང་ཚོ་རྒྱ་ནག་གི་གནས་འདི་ལ་བཞག་པའི་ཉིན་མོ་དེ་ནས་ང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་པ་དེ། དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ། དབང་ལྡན་ཡིད་ཆེས་དགེ་རྩ་ཚོགས་པ་ང་ཚོ་ལས་མ་གཏོགས་མེད་ཟེར་གི། འོ་ད་ང་ཚོ་རང་གིས་བྱེད་དགོས་ཡོད་ཟེར་དེ་ཁ་ནས་ཡི་གེ་དེ་ཡིན་བྲིས་ནས་ཁོ་ཚོ་གིས་སྤྱི་ཟླ་5་པའི་གི་ཏ་རིག་21་ཉིན་མོ་དེ་བྲིས། རྒྱལ་བ་རིན་པོ་ཆེ་ལ་བཤད་བཅུག་དེ་ཨ་ནི་ཆོས་ལུགས་ཀྱི་ཚོགས་འདུ་སྐབས་ལ་དེ་པ་དྲངས་བསྐྱོད་པ་དེ་ང་ཚོ་གསལ་པོ་ཤེས་དགོས་རེད། རྒྱ་ཆེ་མང་ཚོགས་ཤེས་དགོས་རེད། དེ་ད་འོ་ན་ང་ཚོ་མ་འོངས་ཡང་སྲིད་ཡིན། ཁོ་ཚོ་གི་བྱེད་སྤྱོད་ཀྱི་དེ་གི་ལ་ལག་པ་མ་འཆང་ཀ་མེད་དེ་ག་བ་ཆགས་པ་རེད། ད་ལྟ་ཟམ་གདོང་གཙོས་པའི་དབང་འཛིན་པ་འདི་ཚོ་གི་དམིགས་ཡུལ་དེ་ག་རེད། དེ་དུས་ང་ཚོ་ལ་གྲོས་ཆོད་བཞག་ཡ་དེ་དང་རྒྱལ་བ་རིན་པོ་ཆེ་ཡང་སྲིད་ནི་དུས་ཅི་ལྟར་ཡིན་ཟེར་ཡ་གི་ཆོས་ལུགས་ཀྱི་ཚོགས་འདུ་དེ་མི་ཐུབ་ནས་དྲངས་དགོས་ཡ་ག་རེ་རེད། གནད་འགག་ཆེ་ཤོས་དེ་རེད། འདི་ག་རེ་རེད་ཟེར་ལབ་ན། མུ་མཐུད་ནས་ཨ་ནི་ཕྱི་ལོགས་ལ་ད་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་15་པ་ཅིག་ངོས་འཛིན་བྱས་ན་འདི་མི་འདི་ཁྱེར་ནས་ང་ཚོ་ལ་འཐབ་འཛིང་བྱེད་བསྡད་ཡ་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་གལ་ཆེ་ལག་པ་འཆང་དགོས་ཡ་འདི་རེད། དེ་དང་མ་འདྲ་བ་གལ་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ལབ་ན། ང་ཚོ་འཆང་དགོས་ཡ་གི་རྒྱུ་མཚན་འོན་པོ་དེ་ག་འདྲ་ཟེར་ཡོད་རེད་ཟེར་ན། ད་ལྟ་སྐུ་ཕྲེང་14་པ་དེ། ཁོ་ཚོ་གིས་ད་དོལ་རྒྱལ་རྗེས་འབྲང་པ་ཟེར་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་མཁན་ཡོངས་རྫོགས་ལ་དོལ་རྒྱལ་རྗེས་འབྲང་པ་ཟེར་ཏེ་ཤུགས་གཅིག་ཏུ་སྒྲིལ་ཡོང་དུས། སྐུ་ཕྲེང་15་པ་14་པ་དེ་ཡང་སྲིད་ངོས་འཛིན་བཟོ་མཁན་དེ་ཤུགས་ལྡན་པ་རེད། རལ་གྲི་རྒྱལ་པོ་རེད། རལ་གྲི་རྒྱལ་པོ་དེ་ཤུགས་ལྡན་བསྟེན་མཁན་རེད། ཤུགས་ལྡན་བསྟེན་མཁན་ཡིན་ཙམ་པ་མ་ཚད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་སློབ་མ་རེད། འདི་ཁོ་རང་གི་བོད་ཀྱི་རྒྱལ་པོ་ལོ་གསུམ་བྱས་པའི་རྗེས་ལ་རྒྱལ་པོ་གི་སྐུ་ཚབ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་བྱེད་རོགས་ཟེར་ཏེ་རེ་བ་ཞུས་ཡོད་རེད། སྐུ་ཕྲེང་14་པ་གི་ཡོངས་འཛིན་བྱེད་རོགས་ཟེར་ཡོད་རེད། རྒྱལ་བ་པཎ་ཆེན་ནས་སྤོས་པའི་གི་ཨ་ནི་པའི་ཆོས་ལུགས་བླ་ཆེན་ཡོངས་རྫོགས་ཀྱི་མགོ་ལ་བསྡད་མཁན་གྱི་གོ་གནས་ལེན་རོགས་ཞུ་ཟེར་ནས་རལ་གྲི་རྒྱལ་པོ་ཞུས་ཡོད་རེད། བྱས་ཙང་དེ་ཤུགས་ལྡན་བསྟེན་མཁན་ཡིན་ཙང་དེའི་གི་སྟག་རྩེ་ལུང་པ་གི་ལུང་ཁུག་ནས་ཁྲིད་བཞག་རྒྱུ་གི་སྤུ་གུ་དེ་རྒྱལ་བ་ཡང་སྲིད་སྐུ་ཕྲེང་13་པ་ཡང་སྲིད་རེད་ཟེར་བཞག་མཁན་དེ་ང་ཚོ་ཤུགས་ལྡན་པ་རེད། དེ་ག་ནང་བཞིན་གྱི་ད་ལྟ་ཏཱ་ལའི་བླ་མ་འདི་ལ་ཨ་ནི་པའི་མདོ་སྔགས་རིག་གནས་དང་བཅས་པ་ཐ་ན་ཟ་སྟངས་འཐུང་སྟངས་འགྲོ་སྟངས་ལེགས་སྦྱར་ཤེས་མཁན་དང་ཡན་ཆོད་པའི་ཁོ་ལ་སློབ་གསོ་དེ་ལ་སློབ་སྦྱོང་སྤྲད་མཁན་དེ་ང་ཚོ་ཤུགས་ལྡན་པ་རེད། ཡོངས་འཛིན་རྣམ་པ་གཉིས་རེད། དེའི་ནང་ནས་ཀྱང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། བར་དུ་1959་གི་ལོ་ལ་ཁོ་རང་ལ་འདི་དཀའ་ངལ་འཕྲད་ཡོང་དུས་ཁོ་རང་གི་སྲོག་སྲུང་སྐྱོབ་བྱེད་མཁན་ཕྱི་ནང་ཚང་མ་ཐམས་ཅད་སྲུང་སྐྱོབ་བྱེད་མཁན་དེ་སུ་རེད། ཤུགས་ལྡན་པ་མི་ཤ་སྟག་ངེས་ཀྱི་ཡོད་རེད། མགོན་པོ་བཀྲ་ཤིས་གཙོས་པའི་འབྲོང་གནས་ཆེན་པོ་ཕ་ལ་གཙོས་པའི། ས་རཱ་སྨད་ཀྱི་མཁན་པོ་ངག་དབང་གྲགས་པ་གཙོས་པའི། ཕྱི་དང་ནང་གི་ཡོངས་སུ་རྫོགས་པའི་ཁོ་སྲུང་སྐྱོབ་བྱེད་དེ་འཛམ་བུ་རྒྱ་གར་ལོ་མ་ལ་སྐྱེལ་མཁན་དེ་ཤུགས་ལྡན་པ་རེད། བར་དུ་ཁོ་རང་གི་ཨ་ནི་དེ་རིང་ཁ་སང་པའི་ག་ཟེར་དགོས་རེད། མི་རབས་རྒན་པ་ཚོ་གི་སྡུག་དཀའ་ལས་བསྡད་ཚུལ་ཡོད་ཚད་ཚང་མ་ཐམས་ཅད་ཁོ་རང་མི་གཅིག་གི་ཞལ་ཆེམས་འཁྱེར་ཡོད་རེད། དེ་གས་ཀྱི་ཞལ་ཆེམས་ཁོ་གི་ནང་ལ་རྡ་རམ་ས་གི་ལྷ་གྲུབ་ཀྱི་ཊི་སི་པི་ཐོག་མར་བརྩི་མཁན་དེ་ཤུགས་ལྡན་པ་རེད། སྐྱབས་རྗེ་རིན་པོ་ཆེ་གིས་དབུ་འཛིན་གནང་བའི་དུས་ནས་བརྩིས་པ་རེད། ཝ་ར་ཎ་སི་གི་ཆོས་བརྒྱུད་ལྔ་གི་ད་ལྟ་ལྷ་གྲུབ་བཤད་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་འགོ་ཁྲིད་ནས་བརྩིས་ཡོད་རེད། བོད་པའི་གི་ལྷ་གྲུབ་ཡོངས་རྫོགས་ཀྱི་ཨ་ནི་པའི་ཐ་ན་ལྷ་སྡེ་བཟོ་ཡ་དབུ་འཛིན་བྱེད་ཡ་ཚང་མ་ཐམས་ཅད་སྐྱབས་རྗེ་ཚད་མེད་རིན་པོ་ཆེ་གཙོས་པའི་ཁོ་ཚོ་འགན་ཁུར་བྱས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཤུགས་ལྡན་པ་གིས་ཏཱ་ལའི་བླ་མ་འདི་འདྲ་བཟོས་པ་ཡིན་ཙང་ཤུགས་ལྡན་པ་གིས་ད་ཅིག་གང་ལ་གང་འཚམ་གྱི་དབང་ལུང་མན་ངག་གང་ག་ཞུ། དེ་འདྲའི་གི་རྒྱུ་མཚན་གཅིག་གིས་ཏཱ་ལའི་བླ་མས་གི་རྒྱལ་བ་རིན་པོ་ཆེ་མི་སྤྱོད་ལས་འདས་པའི་གི་སྡུག་པོ་ག་ཚོད་ཅིག་བཏང་བ་ཡིན་ན། ད་ང་ཚོ་ཧ་ལས་པ་ཡར་ལངས་ན་མགོ་བདེ་མར་བསྡད་ན་ལྐུགས་བསྡད་ཟེར་དཔེ་ནང་བཞིན་གྱི་དཀའ་ངལ་ཆེན་པོ་ཞེ་པོ་གཞན་དང་མ་འདྲ་བའི་དཀའ་ངལ་ང་ཚོ་ལ་སྤྲད་དགོས་ཡས་ཀྱི་གཙོ་བོ་གཅིག་དེ་ག་རེ་ཟེར་ན། ང་རང་ཚོ་ལ་ཡིན་ནའི་ཏོག་ཙམ་ཅིག་ཁོ་ལ་ཡ་ག་རེ་ཟོན་འདྲ་པོ་ཅིག་བྱེད་དགོས་ཡས་སྐད་ཆ་བཤད་དགོས་ཡས་དེ་ག་རེ་ཟེར་ན། ཁོ་ཤུགས་ལྡན་པ་མི་གིས་ཡ་བཙིར་བཞག་པ་ཡིན་ཙང་། ང་ཚོ་ལ་དཀའ་ངལ་འདི་འཕྲད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་ད་མའོ་ཡང་སྲིད་འདི། གཡོ་སྒྱུ་ཁྲམ་གསུམ། མི་རིགས་ལ་ལྷག་བསམ་མེད་མཁན། ལྐོག་ཟ་རུལ་སུངས་བྱེད་མཁན། མི་བསད་ཁྲག་སྦྱོར་གྱི་ནག་ཉེས་ཡོད་མཁན། རེད་བ། ཆོས་ལུགས་ཀྱི་ལ་རྒྱ་མེད་མཁན་དེ་འདྲས་ཀྱི་མི་ཤ་སྟག་ཅིག་གིས་ད་ལྟ་མི་ཁ་ཤས་ཀྱིས་གོང་དུ་ཞུས་པ་ན་འདི་ཚོ་དྲངས་ནས་བཟོས་བཞག་གི་ཁོ་ཚོ་གིས་བརྩིས་བཞག་པའི་གི་སྐུ་ཕྲེང་15་པ་དེ་ག་འདྲ་ཅིག་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ང་ཚོ་འཛམ་བུ་གླིང་འདི་ནང་ལ་ཤོར་འདི་པ་མི་རིགས་དཀར་ནག་ཁྲོད་སུ་སུ་འདྲ་ཅིག་གིས་དུས་ད་ལྟ་ནས་འགོ་བརྩིས་པའི་ཚེ་དུས་ནམ་ཡང་ང་ཚོ་གི་བདག་རང་སོགས་ཀྱིས་བཟོས་བཞག་པའི་ཁོ་ཚོ་མི་ག་འདྲ་ཅིག་ལ་བལྟ་བ་ཡིན་ན་འདི་ང་ཚོ་ངོས་ལེན་བྱེད་ཐུབ་མ་རེད་ཟེར་ཏེ། ང་ཚོ་འདི་ཡང་སྲིད་སྐོར་ལ་ལག་པ་འཆང་དགོས་ཡ་གི་རྩ་བ་རྩ་དོན་ངོ་མ་དེ་འདིར་ཐུག་གོ་བར་ད།